ཨ་མི་རི་ཀ་ཡི་རྒྱལ་ས་མངའ་ཁུལ་བོད་རིགས་གཞོན་སྐྱེས་ཁག་ཅིག་ལྷན་ཚོགས་ཀྱི་ཐོག་ནུབ་ཕྱོགས་སུ་འཚར་ལོངས་བྱུང་བའི་བོད་རིགས་ན་གཞོན་ཚོ་ལ་དམིགས་པའི་གི་བོད་རྒྱ་ཞེས་པའི་གི་གསར་འཕྲིན་ཞིག་འདོན་སྤེལ་གནང་རྒྱུ་ཡིན་པ་རེད་འདུག་ཕྱི་ལོ་གསར་པའི་གི་ཚེས་2་གཟའ་ཉི་མ་ཉིན་བོད་རྒྱ་གསར་འཕྲིན་དེ་དངོས་སུ་དབུ་འབྱེད་ཀྱི་མཛད་སྒོ་ཞིག་རྒྱལ་ས་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཚོགས་ཡོད་པ་རེད། ད་ལྟ་དཔལ་འབྱོར་སློབ་ཚན་སྦྱངས་བསྡད་ཡོད། ང་རང་མིང་བཀྲ་ཤིས་ཇོ་ཤོང་རེད། ཨ་ནི་ང་Computer Science Virginia Tech ལ་སྦྱང་གི་ཡོད། ཨ་ནི་ང་བསྟན་ཚེ་རིང་། ད་ལྟ་Virginia Commonwealth University ལ་ད་ལྟ་ལོ་2་གི་Graphic Design Major ད་ལྟ་བྱས་ཡོད། ང་བསྟན་འཛིན་ཡོན་ཏན་ཡིན། ང་George Mason University འགྲོ་གི་ཡོད། ཨ་ནི་ཆབ་སྲིད་དང་Communication སྦྱང་གི་ཡོད། ང་བསྟན་འཛིན་བདེ་ལེགས་ཡིན། ཨ་ནི་ང་George C. Marshall High School འགྲོ་གི་ཡོད། སྐབས་དེ་ལ་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་བསྟན་འཛིན་འབའ་ཞིག་ལགས་གཙོས་པའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་གང་འཚམ་ཞིག་ཕེབས་འདུག་བཙན་བྱོལ་ནང་འཚར་ལོངས་བྱུང་བའི་གི་བོད་ཀྱི་མི་རབས་གསུམ་པའི་གི་གཞོན་སྐྱེས་ཁག་ཅིག་གིས་མ་སྐུལ་དང་བླངས་ཀྱིས་སྣེ་ཁྲིད་ནས་བོད་དོན་ཆེད་ལས་འགུལ་ཞིག་གསར་རྩོམ་གནང་བ་ལ། བོད་པའི་མི་རིགས་རྒན་པ་ཚོའི་ཐུགས་ཁུར་དང་རྒྱབ་སྐྱོར་དང་བསྔགས་བརྗོད་བྱེད་མཁན་མང་པོ་ཞིག་ཡང་བྱུང་སོང་། དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་གི་བོད་རིགས་གཞོན་སྐྱེས་དེ་དག་གིས་བོད་རྒྱ་ཞེས་པའི་གི་གསར་འཕྲིན་ཞིག་འགྲེམས་སྤེལ་གནང་རྒྱུ་ཡི་དམིགས་ཡུལ་གཙོ་བོ་ཅི་ཡིན་མིན་གྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། ཨ་ནི་དེའི་ཆེད་བོད་རྒྱ་གསར་འཕྲིན་གྱི་ད་རྩོམ་སྒྲིག་པ་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་གཞོན་སྐྱེས་བཞི་སྟེ། བཀྲ་ཤིས་རྒྱན་ཤོང་ལགས་དང་། བསྟན་འཛིན་ཚེ་སྒྲུབ་ལགས། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཚེ་རིང་ལགས། ཁོང་རྣམ་པ་བཞི་ཡིན། ཁྱེད་རྣམ་པ་བཞི་དེར་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ད་དང་པོ་དེ་བཀྲ་ཤིས་རྒྱན་ཤོང་ལགས། དང་པོ་དེ་ཅིག་བོད་རྒྱ་ཞེས་ཟེར་བ་གི་ད་གསར་འཕྲིན་དེ་དེ་འདྲ་བཙུགས་དགོས་ཡ་དེ་གི་ཐོག་མའི་བསམ་ཚུལ་ཟེར་ན་མ་རེད། ཨ་ནི་དེ་ཁྱེད་ལ་སླེབས་ཡིན་ས་རེད། ཨ་ནི་ཁྱེད་ཀྱིས་གཞན་པ་གཞོན་སྐྱེས་དེ་ཚོ་ཚང་མ་ཚོ་མཉམ་དུ་སྤུངས་ནས་དེ་འདྲ་ཅིག་དངོས་སུ་ལག་ལེན་བཀལ་ཐུབ་ཡ་དེ་ལ་དཀའ་ངལ་འཕྲད་མ་སོང་བས། དེ་ག་འདྲ་བྱས་ནས་བྱུང་ཐུབ་པ་བྱུང་སོང་། དེ་སྐོར་ལ་ངོ་སྤྲོད་ཅིག་གནང་རོགས་ཞེས་དང་། ཨ་ནི་འདི་བོད་རྒྱ་ལ་འདི་དངོས་གནས་བྱས་ན་ནང་ནས་འགོ་བཙུགས་པ་རེད། ཨ་ནི་ང་རང་རྨོ་ལགས་བོད་པའི་རླུང་འཕྲིན་དང་ཨ་ནི་Tibetan content བོད་སྐད་ཤོ་དེ་ཚོ་ལྟ་དགའ་བོ་དཔེ་ཡོད་རེད། ཨ་ནི་མཚམས་མཚམས་ངའི་རྨོ་ལགས་མཉམ་དུ་བོད་པའི་གི་news དེ་སྟོན་དུས་ཙམ་པ་ང་ཏིས་རྨོ་ལགས་མཉམ་དུ་བསྡད་ཀྱི་ཡོད་ར། ཨ་ནི་མང་ཆེ་ནས་ད་བོད་སྐད་ཀྱི་news དེ་ཚོ་dialect དང་vocabulary དེ་ཁག་ཐག་ནས་ང་རང་interest lose བྱས་ད། ཨ་ནི་འོན་ཀྱང་ནི་ང་སྐར་མ་5་རྗེས་ལ་རྨོ་ལགས་བོད་པའི་news དེ་བལྟས་ན་ང་རང་འགྲོ་གི་ར་interest lose བྱས་ནས། ཨ་ནི་ད་ལོ་ཨ་ནི་མང་པོ་feeling of unawareness དེ་feel བྱས་ནས་ཡོད། ཨ་ནི་ཉི་མ་གཅིག་ངས་སྒོ་ནས་གཅིག་སྟོན་དུས་ཙམ་པ་ཨ་ནི་ང་ནང་བཞིན་ཕྲུ་གུ་མང་པོ་ཡོད་རེད་བསམ་འཛམ་བུ་གླིང་ལ། Feeling of unawareness on བོད་ལ་ག་རེ་བྱེད་ཀྱི་འདུག་བོད་པ་མི་ལ་ག་རེ་བྱེད་ཀྱི་འདུག་ཨ་འདི། ཁྱེད་འདི་ཨ་རི་ལ་སྐྱེས་པ་རེད་པས་ལགས། ཨོ་ཨ་རི་ལ་སྐྱེས་པ་རེད། ཨ་ནི་ཨ་རི་Washington DC ལ་སྐྱེས་པ་རེད། ཨ་ནི་ངས་བསམ་དུས་ཙམ་པ་བོད་པ་ལོ་གཞོན་པ་དེ་ཚོ་ང་རང་age དེ་ཚོ་བོད་སྐད་ཀྱི་unawareness བོད་པ་ཡི་unawareness དེ་feeling བྱེད་བསམ་སོང་། And I felt many kids felt that way. ཧོན་ཅི་ནས་ནི་I thought maybe I could create news, Tibetan news for younger generation so they can be keep up to date with what's going on with Tibetan events and Tibetan ལགས་སོ། ད་ཁྱེད་ཀྱིས་ཅིག་བོད་པའི་སྐོར་ལ་ན་གཞོན་མང་ཆེ་བ་ཅིག་གིས་མཁྱེན་རྟོགས་མེད་པ་ཡིན་ནའི་དབྱིངས་སོ་སོ་ལ་དོ་སྣང་འདྲ་པོ་མ་སོང་ན་དེ་ག་དུས་ཡིན་ནའི་ཅིག་སྐྱེ་ཡ་གི་འདོད་པ་ཤུགས་ཆེན་པོ་ཡོད་ས་རེད། ཨ་ནི་ཁྱེད་ད་བཙན་བྱོལ་ལ་སྐྱེས་པ་ཅིག་ད་འདི་སྐབས་སུ་ཁྱོད་སློབ་གྲྭ་ག་རེ་གནང་སློབ་གྲྭ་ནང་ལོགས་ལ་ཅིག་སློབ་སྦྱོང་ག་རེ་གནང་གི་ཡོད་རེད་གོ། ང་རང་Virginia Tech ལ་འགྲོ་གི་ཡོད། ཨ་ནི་ང་རང་སློབ་གྲྭ་ནང་Computer Science སྦྱོང་གི་ཡོད། ལགས་སོ། ཐུགས་རྗེ་ཆེ། ད་ཅིག་ཚེ་སྒྲུབ་ལགས་ཡིན་གོ། དེ་གི་རྗེས་ལ་ཚེ་སྒྲུབ་ལགས་ཁྱེད་ངོ་སྤྲོད་མདོ་ཙམ་ཅིག་དང་། ཨ་ནི་ཕ་གིའི་སྐབས་དེ་དུས་མི་རྒན་པ་དེ་ཚོ་གི་ཁྱེད་རྣམ་པ་ཚོ་གི་ད་ལས་དོན་ཅིག་མ་སྐུལ་དང་བླངས་ཀྱི་ལས་འགུལ་ཅིག་སྤེལ་ཡོང་དུས་དེ་ཐོག་ལ་རྒྱབ་སྐྱོར་དང་སེམས་ཁུར་གནང་དུས་སྐབས་སུ་ཁྱེད་རྣམ་པ་ཚོ་ལ་ཚོར་བ་ག་རེ་འདྲ་བོ་བྱུང་སོང་། ལགས་སོ། དང་པོ་ཐུགས་རྗེ་ཆེ་ལགས། དང་པོ་དེ་ལ་གོ་སྐབས་བཟང་པོ་དེ་གནང་བ་ཐུགས་རྗེ་གནང་། ཨ་ནི་ངའི་མིང་བསྟན་འཛིན་ཚེ་སྒྲུབ་ཡིན། ང་ད་ལྟ་Nova Community College ལ་ལོ་གཉིས་པ། ཨ་ནི་ད་དཔལ་འབྱོར་སློབ་ཚན་སྦྱངས་བསྡད་ཡོད། ད་དང་པོ་ང་ཚོས་གཅིག་ནས་ང་ཚོ་སྔོན་ནས་མི་མང་པོ་ཕེབས་ཀྱི་རེད་བསམ་མ་སོང་། ང་ཚོ་པཱ་ལགས་ཨ་མ་ལགས་དང་ང་ཚོ་ནང་མི་དེ་ཚོས་དྲིལ་བསྒྲགས་བྱེད་ཡ་ད་རོགས་པ་བྱས་ཟིན་ཡ་དང་ང་ཚོ་ཕྲུ་གུ་བཞི་ལྔ་རེད། དེ་ཡིན་དུས་སྐབས་སུ་ད་རྒྱབ་སྐྱོར་ཡིན་དེ་མང་པོ་ག་འདྲས་བྱ་གི་ཡོད་ན་མེད་ན་ཅིག་དེ་འདྲས་ཚོར་བ་ཅིག་ལས་ང་ཚོ་ཚང་མ་ལ་ཚོར་བ་དེ་འདྲས་ཅིག་ཡོད་བསམ་གྱི་འདུག་ ཡ་དང་པོ་ཨ་ནི་སྐུ་ངོ་དོན་གཅོད་ཕེབས་ཀྱི་ཡིན་གསུང་དུས་སྐབས་སུ་ཨ་ནི་ང་ཚོ་རང་སེམས་ལ་དགའ་སྣང་འདྲ་བོ་བྱུང་། ཨ་ནི་དེ་ཆ་ག་ལེ་ག་ལེ་ང་ཚོ་སོ་སོའི་5་དང་ཕྱེད་ཀ་ལ་འགོ་བཙུགས་ལབ་དུས་ད་ཨ་ནི་ག་ལེ་ག་ལེ་མི་དེ་ཚོ་ཕེབས་དུས་སྐབས་སུ་ང་ཚོ་མི་རེ་རེ་མཐོང་དུས་སྐབས་སུ་ཡང་དེ་མང་བ་དགའ་ཡ་འདྲ་བོ་ཅིག་ཚོར་བ་འདི་ཅིག་བྱུང་སོང་། ཨ་ནི་རྗེས་ལ་ང་ཚོ་སྤྱི་ཁང་ནང་ཁང་པ་གང་ཚ་མི་ཚང་ནས་ཨ་ནི་ང་ཚོ་ཅིག་ང་ཚོ་ཕར་ཚུར་སྐད་ཆ་བཤད་དང་མི་མང་པོ་འདུག་ད་མི་མང་པོ་འདུག་ད་ང་ཚོ་ཕར་ཚུར་དེ་དངངས་སྐྲག་ལངས་ཡ་ཅིག་དངངས་སྐྲག་ཡག་པོ་དེ་ལངས་ཡ་འགོ་བཙུགས། ཨ་ནི་མི་དེ་ཚོ་ཡོད་ར་ཅིག་དམིགས་པ་ཟིན་ནས་དངོས་གནས་ཏན་ཏན་དོ་སྣང་བྱས་ནས་ཅིག་ང་ཚོ་བོད་ཇ་གི་ཚགས་པར་དེ་ངོ་སྤྲོད་བྱེད་དུས་སྐབས་སུ་ཅིག་དོ་སྣང་ཅིག་ཡོང་དོ་སྣང་ཅིག་བྱེད་ཀྱི་འདུག་ཨ་ནི་འདིའི་རྗེས་སུ་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་བཞག་དུས་མི་དེ་ཚོ་མི་མང་དེ་ཚོ་ཏན་ཏན་རྒྱབ་སྐྱོར་དང་ཨ་ནི་ཅིག་དེ་ལས་ཀ་བཟང་པོ་ཅིག་རེད་ཤག་ཨ་ནི་མུ་མཐུད་ནས་སྐྱེལ་རོགས་གནང་འདི་འདྲ་ཅིག་འབོད་སྐུལ་ཞུ་གི་འདུག་ཨ་ནི་ང་ཚོ་སེམས་ལ་ཏན་ཏན་ང་རང་ཅིག་ཡིན་ན་ང་རང་ད་དྲང་པོ་བཤད་ན་ཅིག་ཇོ་བོ་མང་བ་སླེབས་པ་འདྲ་བོ་ཅིག་ཚོར་སྣང་ཅིག་སླེབས། འགན་མང་བ་ཅིག་འཁྱེར་དགོས་འདུག་ད་ཏན་ཏན་དེ་ག་མི་དེ་ཚོ་ཅིག་མི་མང་དེ་ཚོ་ཡ་ར་ང་ཚོ་གཞོན་སྐྱེས་དེ་ཚོ་ཅིག་ཡིད་ཆེས་འདྲ་བོ་ཅིག་གནང་གི་འདུག་བསམ་ཡ་ཅིག་ཡ་ར་ཚོར་བ་ཅིག་སླེབས། ད་དེ་རང་བཞིན་གྱིས་ད་འགན་མང་ཡིན་ན་ཇོ་བོ་མང་བ་དེ་ཅིག་ཚོར་བ་སླེབས། ལགས་སོ། ད་དེ་ཅི་ཞེ་ན་རྩ་ཆེན་པོ་ཞེ་པོ་ཅིག་ཡིན་རྒྱུ་རེད། ཁྱེད་རྣམ་པ་ཚོ་མི་རབས་གསུམ་པ་བྱས་བཙན་བྱོལ་ལ་སྐྱེས་པའི་གི་གཞོན་སྐྱེས་དེ་འདྲ་ཅིག་གིས་ཨ་ནི་བོད་པའི་གི་གནད་དོན་ཐོག་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་པ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་རྒྱུ་རེད། ད་ལྟ་ཡོན་ཏན་ལགས། ཨ་ནི་ད་ལྟ་ཅིག་མི་རབས་རྒན་པ་དེ་ཚོ་གིས་ཁྱེད་རྣམ་པ་ཚོ་ལ་ཡང་ཅིག་བསམ་ཚུལ་མང་པོ་ཅིག་སྟོན་གི་ཡོད་རེད། འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་མ་རེད་ཟེར་ཡ་གི་བསམ་ཚུལ་མང་པོ་ཅིག་སྟོན་ཡོང་དུས། འདི་བསླབ་བྱ་ཟེར་ན་རེད། དེ་འདྲ་གི་ཕན་གི་འདུག་གས་གནོད་གི་འདུག་ཅི་ཞེ་ན་ཁྱེད་རང་ཚོ་རང་ལ་ཡང་ཅི་ཞེ་ན་ང་ཚོ་ལས་ལྷག་པ་དེ་འདྲ་ཅིག་བསམ་བློ་དང་ཡག་པོ་དེ་འདྲ་ཡོད་སྲིད་གི་རེད། དེ་ཐོག་ལ་ཅིག་གསུངས་དང་། ངའི་སེམས་ཚོར་ནང་ལ་མི་རབས་རྒན་པ་ནས་དེ་སེམས་ཚོར་ནས་ཚང་མ་ང་ཚོ་དངོས་གནས་ཕན་ཐོགས་ཡ་ཆོག་པ་ཡོད། བདེན་པ་ལ་རྒྱུ་མཚན་ལ་ན་ང་ཚོ་མི་རབས་རྒན་པ་ནས་བཟུང་ང་ཚོ་ནས་མང་ཉམས་མྱོང་དང་བོད་ཀྱི་ལོ་རྒྱུས་དང་བོད་ཀྱི་ཆབ་སྲིད་སྔ་མ་ནས་མཐོང་པ་ནས་ཚོ་ང་ཚོ་དངོས་གནས་ཁོང་ཚོ་སེམས་ཚོར་ནས་ཚོ་ང་ཚོ་ལ་ཕན་ཐོགས་ཡ་ཆོག་པ་ཡོད། ང་ཚོ་སེམས་ཚོར་ནང་ལ་ང་ཚོ་བོད་ཇ་ཟེར་ཡ་དེ་བདེན་པ་ལ་ན། It's an effort, but it's also a community effort. ང་ཚོ་ཚང་མ་བྱེད་ཡ་ལ་ཕན་ཐོགས་ཞུ་གི་ཡོད། མི་རབས་རྒན་པ་ལ་མི་རབས་གཞོན་པ་ལ་མི་རབས་ཚང་མ་ལ། Because the access to information can only increase the net productivity of the community. So ང་ཚོ་ཚང་མ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ཚང་མ་ལ་ཕན་ཐོགས་ཡ་དེ་དངོས་གནས་བོད་ཇ་གི་མི་ཡོད། བོད་ཇ་གི་མི་རབས་གཞོན་པ་གཅིག་པོ་ལ་དངོས་གནས་ཕན་ཐོགས་རེད། ཡིན་ན་ཡང་བོད་ཇ་གི་མི་དངོས་གནས་འདི་ཚང་མ་ལ་ཕན་ཐོགས་རེད། ངའི་སེམས་ཚོར་ནང་། ལགས་སོ་ལགས་སོ། ཨ་ནི་ཁྱེད་ད་ལྟ་ཅིག་སློབ་སྦྱོང་ག་རེ་གནང་གི་ཡོད་རེད་གོ། དགོངས་དག་དེ་ཞེ་ལེ། ངའི་མིང་ལ་བསྟན་འཛིན་ཡོན་ཏན་ཟེར་གྱི་ཡོད། ང་George Mason University ལ་འགྲོ་གི་ཡོད། ཨ་ནི་ང་ཆབ་སྲིད་དང་communications སློབ་སྦྱོང་བྱེད་ཀྱི་ཡོད། ད་ལྟ་ལོ་གསུམ་པ། ལགས་སོ། ཐུགས་རྗེ་ཆེ། བསྟན་ཚེ་རིང་ལགས། ད་ཅིག་བོད་ཇ་ཟེར་ཡ་འདི་གི་ད་ཅིག་དམིགས་ཡུལ་གཙོ་བོ་ཟེར་ན་རེད། ཨ་ནི་ཁྱེད་རྣམ་པ་ཚོ་གི་ག་འདྲ་ག་འདྲ་འདྲ་པོ་ཅིག་བྱེད་ཡ་རེད། ཁྱེད་རྣམ་པ་གཞིས་ཆགས་འདི་ད་རྩོམ་སྒྲིག་པ་ཆགས་བསྡད་ཀྱི་ཡོད་རེད་པས། ཨ་ནི་མ་བརྒྱུད་སྤེལ་དེ་ཚོ་སུ་ལ་དམིགས་པ་འདྲ་པོ་ཅིག་རེད། ག་འདྲ་ག་འདྲ་ཟེར་ནས་བཀྲམ་གི་རེད་དེ། ལགས་སོ། ཐོག་མ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་རིང་བྱས། ང་ད་ལྟ་Virginia Commonwealth University VCU ད་ལྟ་graphic design གི་སློབ་སྦྱོང་བྱས། ད་ལྟ་ལོ་གཉིས་པ་དེ་ཡིན། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་བོད་ཇ་ལབ་ཡ་དེ་newsletter གི་སྤྱིར་བཏང་བྱེད་སྟངས་དེ་ག་འདྲ་ཟེར་ལབ་ན། ད་ལྟ་ང་ཚོ་གི་email བརྒྱུད་ནས་བཏང་དགོས་རེད། ད་ང་ཚོ་མི་མང་གང་མང་མང་བརྒྱུད་ནས་ང་ཚོ་email ཚུར་བསྡུ་རུབ་བྱས། ཨ་ནི་ང་ཚོ་གི་གཟའ་ཉི་མ་གཟའ་ཟླ་བ་ཞོགས་ཀས་དེ་ལ་ང་ཚོ་གི་email བསྡུ་རུབ་བྱེད་རྒྱུ་དེ་ན། ཨ་ནི་ང་ཚོ་གི་དེ་ནས་བརྒྱུད་ནས་ཕར་མི་མང་ལ་email བཏང་ཡ་བྱས། ཨ་ནི་email ནང་ལོགས་ལ་ག་རེ་ག་རེ་ཡོད་ལབ་ན། བོད་པ་གི་གནས་ཚུལ། བོད་པ་གི་news འདྲ་བོ། བོད་པ་གི་article འདྲ་བོ་གསུམ་བྱས། ཨ་ནི་འོག་དེ་ལ་Tibetan Facts བོད་ཀྱི་ལོ་རྒྱུས་འདྲ་བོ་དང་བོད་ཀྱི་སྐོར་ཨ་འདི་འདྲ་བོ་གཅིག་བྱས། ཨ་ནི་མཚམས་མཚམས་ང་ཚོ་འོག་ལ་ད་ལྟ་བོད་ཀྱི་Tibetan culture བོད་ཀྱི་རིག་གཞུང་འདྲ་བོ། དཔེར་ན་ད་ལྟ་ཨ་འདི་མཚམས་མཚམས་ང་ཚོ་ཨ་འདི་འདྲ་བོ་ཆ་ཤས་ཡོད། ད་ལྟ་གལ་སྲིད་ཨ་རི་ནང་ལོགས་བོད་པ་གཞོན་སྐྱེས་འདྲ་བོ་གཅིག་གིས་ད་ལྟ་གཞོན་སྐྱེས་གཅིག་གིས་གཅིག་གཅིག་ཡག་པོ་བྱས་ཤག་འདྲ་བོ། གལ་སྲིད་གཅིག་ཨ་ནི་གནས་ཚུལ་ཆུང་ཆུང་འདྲ་བོ་ཅིག་བྱུང་པ་ཡིན་ནའི་ང་ཚོས་དེ་ལ་མར་ཁྱབ་བསྒྲགས་འདྲ་བོ་བྱེད་ཡ་འདྲ་བོ་དང་། ཨ་ནི་མ་འོངས་པ་ད་ལྟ་བོད་ཀྱི་ལོ་གསར་འདྲ་བོ་དང་། ཨ་ནི་བོད་ཀྱི་དུས་ཆེན་འདྲ་བོ། སྐུ་མདུན་གྱི་འཁྲུངས་སྐར་འདྲ་བོ་དང་། ཨ་འདི་འཁེལ་བའི་སྐབས་ལ་ང་ཚོ་གི་ཨ་ནི་འོག་ལ་Tibetan culture གི་section འདྲ་བོ་དེ་གི་འོག་ལ་ང་ཚོ་གི་བོད་ཇ་ངོས་ནས་ཨ་ནི་ བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་འདྲ་བོ་དང་། ཨ་འདི་འདྲ་བོ་སྒང་ལ་ང་ཚོས་པོ་སི་ཊར་བཟོ་ཡ་དང་ཕ་ལ་ཡར་བཟོ་ཡ། ཁྱེད་རང་ཚོ་གི་དམིགས་ཡུལ་དེ་ནུབ་ཕྱོགས་ལ་འཚར་ལོངས་བྱུང་ཡོད་པའི་གཞོན་སྐྱེས་ཚང་མ་ལ་སྙོབ་ཡ་གི་དེ་འདྲའི་གི་དམིགས་ཡུལ་ཅིག་རེད་པས། ལགས། དང་པོ་ང་ཚོ་གི་དམིགས་ཡུལ་ད་རང་རེད། དང་པོ་འགོ་བཙུགས་ཡ་དེ་ང་ཚོ་ད་ཨ་རི་རྒྱལ་ས་མངའ་ཁུལ་གྱི་བོད་པ་གཞོན་སྐྱེས་དེ་ཚོར་བྱས། དེ་ནས་ག་ལེ་ག་ལེ་བོད་པ་ཨ་རི་ཡོངས་ཀྱི་བོད་པ་གཞོན་སྐྱེས་ཚང་མ་ལ་ནི་ཁྱབ་ཐུབ་ཡ་གི་དམིགས་ཡུལ་དེ་རེད་ལགས། ལགས་སོ། ད་ལྟ་འདི་བཀྲ་ཤིས་རྗེས་སྐྱོང་ལགས། སྤྱིར་བཏང་ང་ཚོའི་སྤྱི་ཚོགས་རེད། ནམ་རྒྱུན་ང་ཚོའི་བོད་པ་ཚོ་འདི་འཛོམས་ཡོང་དུས་བསམ་ཚུལ་ལབ་ཡ་དེ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། འདི་འདྲ་ཅིག་བྱས་ན་ཡག་པོ་མེད་འགྲོ་བསམ། འདི་འདྲ་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་ནས་སྐད་ཆ་དེ་གླེང་ཡ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཁྱོད་རང་ཚོ་ཁྱེད་ཀྱི་བོད་ཇ་ཟེར་ཡ་དེའོ་བསམ་བློ་དང་པོ་བསམ་བློ་ཅིག་རེད་དེ་ཤོད། ཨའི་ཌི་ཡ་ཅིག་རེད། ཨ་ནི་དེ་དཔེ་དེ་ད་ཨའི་ཌི་ཡ་བསམ་བློ་དེ་དངོས་སུ་ལག་ལེན་བསྟར་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ག་འདྲ་ཆགས་ཡོང་ག་འདྲ་ཆགས་མ་ཡོང་འབྱུང་འགྱུར་ལྟ་རྒྱུ་རེད། ད་ཡིན་ན་ཡང་ཁྱེད་རང་ཚོ་གི་བསམ་བློ་འདི་ཁོ་ལག་ལེན་བསྟར་ཐུབ་པ་ཙམ་གྱིས་ཅིག་ཤེས་ན་མི་མང་པོ་ཅིག་གི་ཡི་རང་ཡོད་པ་འདི་ལ་བརྟེན་ནས་ཡིན་གྱི་རེད། ཨ་ནི་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་དེ་ལག་ལེན་འདི་བསྟར་ཡ་ལ་ཁྱེད་རྣམ་པ་ཚང་མ་གི་ཕྱར་གྲུ་མཉམ་འདེགས་འདི་མི་ཚང་མ་གི་འགན་འདྲ་པོ་དེ་ག་འདྲ་ག་འདྲའི་ཐོག་ནས་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་རེད། འཕྲུལ་རིག་གི་ཐོག་ནས་འབྲེལ་བ་ཡོད་རེད། ཨ་ནི་གསར་འགྱུར་སྒྲུག་ཡ་དང་དེ་འདྲ་རེད། ཁྱེད་རྣམ་པ་བཞི་གི་མཉམ་འབྲེལ་གྱི་མཉམ་མཐུད་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། ཊིམ་ཝོརཀ་དེ་ག་འདྲ་འདྲ་པོ་ཅིག་གནང་ཐུབ་ཀྱི་རེད། ཊིམ་ཝོརཀ་དེ་ང་ཚོ་གང་ཟག་ད་དམ་ངེས་ལ་ཀོ་མིའུ་ནི་ཀེ་ཊི་བྱེད་ར། ང་ཚོ་ཉི་མ་རྟག་པར་སྐད་ཆ་བཤད། ཨ་ནི་རོལ་སི་དེ་ཚོ་ཨའི་ཌེན་ཊི་ཕའི་བྱེད། ཨ་ནི་གལ་སྲིད་ཚེ་རིང་འདི་གྷ་ར་ཕིག་ཌི་ཛའི་ནར་དང་བོད་སྐད་ཡུལ་ཡག་པོ་དང་། ཨ་ནི་ཚེ་རིང་གི་སི་པེ་ཤ་ལའི་ཛིང་འདི་གྷ་ར་ཕིག་ཌི་ཛའི་ནར། ང་ཚོ་གི་བོད་ཇ་ཨི་མེལ་ལ་རི་མོ་དེ་དང་གཏོང་ཡ་སྟོན་ཡ་འདི་ག་ནས་ལོ་གཞོན་པ་དེ་ཚོ་ལ་ག་ནས་ཡག་པོ་འདུག་ཨ་ནི་སྐད་ཆ་དེ། ཨ་ནི་ཡོན་ཏན་དང་བོད་བྲིས་ཡ་དང་རའི་ཊིང་དང་སི་ཀིལ་སི་ཡུལ་ཡག་པོ་ཕེ་ནོ་མི་ནལ་ཡོད་ར། ཨ་ནི་ཧོན་ཅི་ནི་ང་ཚོ་ཁོ་ཡི་ང་ཚོ་ཨེ་ཌི་ཊར་དོ་ཅིཕ་ཨེ་ཌི་ཊར་དོ་བྱས་ནི་ཨ་ནི་ང་ཚོ་ཨར་ཊི་ཀལ་སི་དོ་སམ་མ་རའི་ཛི་བྱས་ནི་ཨ་ནི་ཡོན་ཏན་རྩ་ལ་འགྲོ་ནི་ཨ་ནི་ཨེཌ་ཝའི་སི་ཕིཌ་བེག་ལོ་རེད། ཨ་ནི་ཚེ་རུབ་དེ་ང་ཚོ་ད་ང་ཚོ་གང་ཟག་ཨ་ཀའུན་ཊེ་བལ་བཟོས། ག་རེ་ཨ་འདྲ་འདྲ་བྱས། པི་ལན་ཨ་འདྲ་འདྲ་བཟོས། ཨེག་སི་ཀིའུ་ཤན་དེ་ཚོ་ཚེ་རུབ་ཀྱི་ཡུལ་ཡག་པོ་ཡོད་རེད། ཨ་ནི་ང་ཚོ་གང་ཟག་སི་ཀིལ་ཡག་པོ་ཅིག་ཡུལ་ཡག་པོ་ཅིག་ཡོད་རེད། ཨ་ནི་ང་ཚོ་ ཁྱོད་རང་ཚོ་མི་མ་འདྲ་བ་མ་འདྲ་བ་ལ་ལག་རྩལ་མ་འདྲ་བ་མ་འདྲ་ཅིག་ཡོད། ཨ་ནི་ཚང་མ་ཚུར་ཤོག་གཅིག་ལ་གཅིག་བསྡུ་ཡོང་དུས་ཅིག་ལས་དོན་འགྲུབ་ཡ་གི་འདི་འདྲ་ཅིག་ཆགས་བསྡད་ཀྱི་རེད། ལགས་སོ། སོང་ད། ལགས་སོ། ཨ་ནི་ད་ལྟ་འདི་ཚེ་སྒྲུབ་ལགས། ད་ལྟ་འདི་ཁྱེད་རྣམ་པ་ཚོ་གི་སྤྱིར་བཏང་ད་ལྟ་མཐོ་རིམ་སློབ་གྲྭ་འགྲོ་བཞིན་པའི་གི་སློབ་མ་རྐྱང་རྐྱང་རེད་དེ་འདུག་ཨ་ནི་ཁྱེད་རྣམ་པ་ཚོ་གི་ཕ་གི་ལ་ད་ལྟ་གཏམ་བཤད་སྐབས་སུ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཀྱི་འདུག་བསམ་གི་འདུག་ཟེར་གི་འདུག་ཨ་ནི་ད་ལྟ་ཅིག་ཡང་དུས་ཚོད་འདི་འདྲ་ཅིག་ལ་དུས་ཚོད་མང་པོ་ཅིག་བཏང་སློབ་སྦྱོང་ཐོག་ལ་འཐུས་ཤོར་མ་འགྲོ་བའི་གི་དེ་ཡོང་ས་རེད་པས། ག་འདྲ་འདུག་ད་འདི་ད་ལས་ཀ་ག་རེ་བྱས་ན་ཉེན་ཁ་ཡོད་ད་ཡོད། ད་གཅིག་ལ་གཅིག་ལ་མང་དུས་ཚོད་བཏང་དུས་སྐབས་སུ་རང་བཞིན་གྱིས་གཞན་པ་ནས་དུས་ཚོད་འཐེན་གྱི་འཐེན་དུས་སྐབས་སུ་གཅིག་ལ་འཐུས་ཤོར་འགྲོ་ཡ་ཉེན་ཁ་ཡོད་རེད། ད་འདི་སོ་སོ་མི་ད་སྒེར་གྱི་འགན་རེད། ཡིན་ཡང་ང་ཚོ་ད་ལྟ་ཕྲུ་གུ་བཞི་ལྔ་དེ་ང་ཚོ་ད་ལྟ་ང་ཚོ་སློབ་ཕྲུག་བཞི་ལྔ་ད་ལྟ་སློབ་སྦྱོང་ནི་ཡག་པོ་ཡོད་རེད། འཇོན་པོ་ནི་ཡོད་རེད། འདི་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད་བསམ་གྱི་མི་འདུག་ང་ཚོ་མཐོ་སློབ་ལེན་ཉིན་ལ་འཛིན་གྲྭ་9་པ་ནས་12་བར་དུ་ང་ཚོ་རྟག་པར་ཞིག་ལ་སློབ་སྦྱོང་བྱེད་མཁན་གཅིག་པོ་རིགས་མ་རེད། ང་ཚོ་རྟག་པར་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་དང་བླངས་ཐོན་མཁན་དེ་འདྲའི་རིགས་ཅིག་རེད། ཕྱོགས་གཅིག་ནས་ང་ལག་རྩེད་སྤོ་ལོ་ཅིག་རྩེད་མཁན་རེད། གཉིས་མ་དེང་ད་ལྟ་ང་ནོ་ཝ་གི་སྐུ་ཚབ་ཅིག་ཞབས་ཕྱི་ཞུ་བསྡད་དེ་ཡོད་རེད། ཚེ་རིང་ལགས་ཡིན་ན་རེད། ག་རེ་ང་ཚོ་དབུས་གཞོན་ནུ་གི་ཅིག་ཚོགས་གཙོ་ན་ད་ཚོགས་མི་ཅིག་རེད། ཨ་ནི་ཡོན་ཏན་ཡིན་ན་ང་ཚོ་ICT་ལ་ག་རེ་དང་བླངས་ཐོན་མཁན་དེ་འདྲ་རེད། ང་ཚོ་རྟག་པར་དེ་འདྲ་སློབ་སྦྱོང་ལ་སྒང་ལ་ཐོས་པ་ཡིན་ཏེ་ལས་ཀ་བྱེད་བསྡད་མཁན་ཅིག་རེད། ཨ་ནི་ང་ཚོ་དམིགས་བསལ་གྱི་དེ་འདྲ་གཞན་པ་དུས་ཚོད་ཅིག་འཐེན་སློབ་སྦྱོང་ལ་དུས་ཚོད་འཐེན་མཁན་དེ་ཚོ་ང་ཚོ་རྟག་པར་ཅིག་གོམས་བསྡད་ཡོད་རེད། ལགས་སོ་ལགས་སོ། ད་འདི་ཁྱེད་རྣམ་པ་ཚོ་གི་མ་ཁྱེད་རྣམ་པ་ཚོ་ལ་ད་ལྟ་བོད་ཇ་ཟེར་ཡ་གི་ཅིག་ལས་འགུལ་ཅིག་སྤེལ་ཡ་འདི་ཁྱེད་རྣམ་པ་ཚོ་ལ་ཁྱེད་རྣམ་པ་ཚོ་གི་ཕྲུ་གུ་འདྲ་པོ་ཅིག་ཡིན་སྲིད་ཀྱི་རེད། ད་འདི་གསོ་སྐྱོང་བྱེད་དགོས་ཡོད་རེད། འདི་ཡག་པོ་བྱས་ནས་སྐྱོང་དགོས་ཀྱི་ཡོད་རེད། ཅི་ཞིག་ན་ཡང་ཅིག་སློབ་སྦྱོང་སློབ་སྦྱོང་ཟེར་དུས་ང་ཚོས་ཀྱི་དེབ་ཀྱི་སློབ་སྦྱོང་ཅིག་དང་ད་དེ་འདྲ་ཅིག་སྤེལ་འོང་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་ཤུགས་རྐྱེན་ཐེབས་ཡ་གི་ལས་ཀ་བྱས་ཡོང་དུས་དེ་ལ་ཡང་ཅིག་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཉམས་མྱོང་དང་ཨ་ནི་དངོས་གནས་སློབ་སྦྱོང་མང་པོ་ཅིག་ཡང་དེ་འདྲ་ལེན་ཡ་ཡོད་སྲིད་ཀྱི་རེད། ད་ལྟ་དེ་ཡོན་ཏན་ལ་ཨ་ནི་ཁྱེད་ཀྱིས་གཟིགས་པ་ཡིན་ན། ད་ལྟ་ཁྱེད་རྣམ་པ་ཚོ་གི་ལས་ཀ་ཨ་འདྲ་ཅིག་ཕྱག་ལས་གནང་ཡོང་དུས་ཅིག་ཆེ་ལེན་ཇི་ཟེར་ན་རེད། ཨ་ནི་ད་ལྟ་ཅིག་གདོང་ལེན་བྱེད་དགོས་ཡ་གཙོ་བོ་འདྲ་པོ་ཅིག་ག་རེ་ཆགས་ཀྱི་འདུག་ད་གཞོན་སྐྱེས་འདི་འདྲ་ཅིག་གི་ལས་ཀ་བྱེད་ཡོང་དུས་ཁྱོད་རང་ཚོ་ལ་དཀའ་ངལ་ཆེ་ཤོས་འདྲ་པོ་ཅིག་ག་རེ་འཕྲད་ཀྱི་འདུག་ལགས། འདི་དྲི་བ་ཡག་པོ་རེད། Challenges ལབ་ན་challenges ཚོང་ཚང་མ་ནང་ལ་challenges ཡོད་རེད། དང་པོ་ལབ་ན་འགོ་བཙུགས་ནས་startup ཚང་མ་ནས་ང་ཚོ་ཚང་མ་ལ་བོད་པའི་སྤྱི་ཚོགས་ནང་ལ་startup ཉམས་མྱོང་ཡོད་རེད། མི་མང་པོ་ཚོང་ནང་ལ་དང་or even ལས་ཀ་ཡིན་ན་འགོ་བཙུགས་དུས་challenges ཡོད་རེད། མང་ཤོས་ལབ་ན་I think it's just the youth aspect. The མི་རྒན་པ་ཚོ་དང་མི་རབས་རྒན་པ་ནི་ཚང་མ་ལ་ཉམས་མྱོང་ལོ་དཔེ་མང་པོ་ནས་ཚར་བ་ཡོད། So when they have more experience and they have the experience behind it, sometimes that's beneficial to a greater end product though. ཡིན་ན་ཡང་ང་ཚོ་གཞོན་པ་ཡིན་ན་we're very cognizant of the fact that we're young. We're very self-aware. ང་ཚོ་inexperience དེ་I think sometimes can also be beneficial in other aspects like innovation though. ང་ཚོ་creativity དང་innovation དེ་ཚོ་heightened sense འདྲ་བོ་ཅིག་ཡོད་རེད་ད་ལྟ། So ང་ཚོ་བོད་ཇ་newsletter ཚང་མ་བསྡོམས་ནས་the challenges, the pros དེ་ཚོ་weigh བྱེད་དུས་I think the pros outweigh the challenges a lot of the time. So ངའི་བསམ་ཚུལ་ནས་འདི་བསམ་གྱི་འདུག challenges ད་ལྟ་ཆེ་ཤོས་འདི་I would say it's the youth aspect of it. ཡིན་ན་ཡང་challenges can be worked through and challenges can be fixed with time and repetition and consistency, and that's what we're striving to do. ལགས་སོ་ལགས་སོ། ད་ཅི་ད་ལྟ་ང་ཚོས་བཅར་འདྲི་བྱས་བསྡད་ས་དེ་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་པའི་གི་བོད་ཀྱི་མི་རིགས་གསུམ་པའི་གི་ད་གཞོན་སྐྱེས་ཚོ་རེད་བསྡད་ཡོད་རེད། ཨ་ནི་ནུབ་ཕྱོགས་ནང་ལོགས་ལ་འཚར་ལོངས་བྱུང་ཡོང་དུས་སྐད་ཡིག་དང་གང་ཅིའི་གི་ཐོག་ལ་ཅིག་མི་གཞན་དང་བསྡུར་བ་ཡིན་ན་ཨ་ནི་ཅིག་སྣང་དག་མེད་པའི་འདྲ་བོ་ཅིག་ཡོད་རེད། ཡང་སོ་སོ་གི་ཅིག་བོད་པའི་གི་སྐད་ཡིག་ཐོག་ལ་ད་ཚང་མ་ག་ས་ག་ལ་དཀའ་ངལ་ཡོད་པ་ནང་བཞིན་ཅིག་གི་ད་ལྟ་ག་འདྲ་ཡོད་མེད་ཅིག་ཡང་དེའོ་ཡང་གནད་དོན་ཅིག་ཆགས་བསྡད་ཡོད་རེད། ཁྱེད་རྣམ་པ་ཚོ་གི་ད་ལྟ་འདི་གསར་འཕྲིན་འདི་གསར་འགྱུར་དེ་ཚོ་ཁྱོད་རང་ཚོ་རང་གི་ཡང་ཅིག་རྩོམ་སྒྲིག་པའི་གི་དཔྱད་སྟངས་འདྲ་པོ་ཁྱོད་རང་ཚོ་རང་གི་བསམ་ཚུལ་ག་རེ་ཡོད། དཔེར་ན་སྤྱི་ཚོགས་ལ་ཁྱོད་རང་ཚོ་གི་ག་རེ་འདྲ་པོ་ཅིག་ལབ་འདོད་འདུག་ག་རེ་འདྲ་པོ་ཅིག་མཐོང་གི་ཡོད། དེ་འདྲའི་གི་ཐོག་ནས་ཁྱོད་རང་ཚོ་གི་editorial ཟེར་ཡ་དེ་བྲིས་གནང་གི་ཡོང་གི་ཡོད་རེད་པས། ཁྱོད་རང་ཚོ་གི་reproduction ཟེར་ན་རེད། ཨ་ནི་གསར་འགྱུར་དེ་ཚོ་བསྐྱར་སྐྲུན་རང་བྱས་པ་རེད་པས། དེ་ནང་ལོགས་ལ་ཡང་original reporting དེ་འདྲ་ཡོང་གི་ཡོད་རེད། ཅིག་གསར་དུ་སོ་སོ་རང་གི་ཅིག་གནས་ཚུལ་དེ་ཚོ་གསར་རྩོམ་བྱས་བྱས་ནས་དེ་འདྲ་མང་པོ་སྟོན་ཡ་གི་འཆར་གཞི་ཡོད་ན། ད་ལྟ་འཆར་གཞི་ང་ཚོ་very short term plans རེད། ད་ལྟ་ཁ་ཅིག་ནི་དུས་ཚོད་ལ་ང་ཚོ་དང་པོ་first edition release ད་ཚང་མ་དེ་ཚོ་བྱས་ཏེ་ད་ལྟ་ང་ཚོ་གནས་ཚུལ་འཆར་གཞི་གཏང་རྒྱུ་རེད། Most likely ད་ལྟ་ང་ཚོ་editorials དང་opinion articles ད་ལྟ་ང་ཚོ་ཏོག་ཙམ་བཞག་རྒྱུ་རེད། ཁ་ཅིག་ནི་བོད་ཇ་newsletter དེ་objective, non apolitical འདྲ་བོ་ཟེར་ཡ་མང་ཤོས་བྱེད་ཀྱི་ཡོད། Mostly ཆབ་སྲིད་དང་མ་འབྲེལ་བའི་ཐོག་ནས་ཡང་ཕྱོགས་ལྷུང་མེད་པ་ཆབ་སྲིད་དང་མ་འབྲེལ་བའི་གི་དེ་འདྲའི་གི་དམིགས་ཡུལ་ཡིན་སོང་། བསྟན་འཛིན་ལགས། ཨ་ནི་ད་ལྟ་འདི་ཅིག་ཁྱེད་རྣམ་པ་ཚོ་གི་ད་ལྟ་ཕྱག་ལས་འདི་ཅིག་གནང་ཡོང་དུས་སྐབས་སུ་ཁྱེད་རྣམ་པ་ཚོ་མི་རེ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 ་ངོས་ནས་གི་བསམ་ཚུལ་དེ་འདྲ་ཅིག་བཏོན་ཡ་རེད་འདུག་བ་ལ། ཅིག་སོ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 ་གི་ལག་རྩལ་དེ་འདྲ་བསྟན་ཡོང་དུས་ཕར་ཚུར་ལས་ཀ་བྱེད་དུས་སྐབས་སུ་དཀའ་ལས་ཁག་པོ་འདུག་ཨེ། གང་ཡིན་ཟེར་ན་མི་མང་པོ་མི་རེ་ལ་བསམ་ཚུལ་རེ་ཡོད་རེད། མཚམས་མཚམས་ལ་ཁྱེད་རང་ཚོ་ནང་ཁུལ་ལ་ཡང་ཅིག་མ་འགྲིག་ཡ་དང་དེ་འདྲ་ཡོང་སྲིད་པ་འདྲ་བོ་ཅིག་རེད་བ། དེ་འདྲ་ཡོང་དུས་ཁྱེད་རྣམ་པ་ཚོ་གི་ཅིག་གདོང་ལེན་ག་འདྲ་བྱེད་དགོས་ཡོད་རེད་དེ་འདྲའི་རིགས་ལ། ངའི་བསམ་ཚུལ་ལ་ད་ལྟ་ཆ་བཞག་ན་ང་ཚོའི་ཕར་ཚུར་གྱི་དམིགས་བསལ་གྱི་དཀའ་ངལ་ཤུགས་ཆེན་པོ་གང་བྱུང་མ་སོང་། དཔེ་ཆ་བཞག་ན་ད་ལྟ་མཚམས་མཚམས་ངེད་ཀྱིས་ང་རང་design འདྲ་ཅིག་བྱེད་དགོས་དུས་ངས་ཁོང་ཚོ་གསུམ་ཙམ་ནས་བསམ་འཆར་ལེན་ཡ་དང་དེ་ཚོ་བྱས། ཨ་ནི་ཁོང་ཚོ་གསུམ་གྱིས་ཁོང་ཚོ་གསུམ་ད་ཁོང་ཚོ་གསུམ་ནས་ཁོང་ཚོ་སེམས་ལ་ཡ་གང་ཐུབ་ཐུབ་ཧ་གོ་གི་རེད། ག་ཅི་ལབ་ན་ད་design སྒང་ལ་ང་དེ་སློབ་སྦྱོང་བྱེད་ཀྱི་ཡོད་པའི་སྐབས་དུས་ཁོང་ཚོ་གིས་ང་ལ་ཁོང་ཚོ་གསུམ་གྱིས་ང་ལ་ཁྱོད་འདི་བྱས་ན་ཡག་པོ་མི་འདུག་འདུག་སྐད་ལབ་མ་རེད། ཁོང་ཚོ་གིས་འདི་དཔེ་ཡག་པོ་འདུག་དེ་ཚོ་ཁྱོད་ཀྱི་ཚོན་མདོག་དེ་འདི་བརྗེ་པོ་བྱས་ན་སྙིང་རྗེ་ཡང་མཐོང་ས་རེད་ཟེར་ནས་གུས་ཞབས་དང་ཨ་ནི་གང་ནས་ཨ་ནི་བྱས་ནས་བྱེད་དུས་ང་ཚོ་ཕར་ཚུར་ད་ལྟ་ཆ་ནས་དམིགས་བསལ་གྱི་ཨ་ནི་དཀའ་ངལ་དམིགས་བསལ་གྱི་བྱུང་མ་སོང་། ཕར་ཚུར་communication དང་སྐད་ཆ་བཤད་ཡ་དང་ཕར་ཚུར་ཨ་ནི་བྱེད་ཡ་ལ། ལགས་སོ་ལགས་སོ། ལགས་སོ། ད་ལྟ་འདི་ཡོན་ཏན་ལགས་འདི་ག་རེ་ཟེར་འདི་རྗེ་གཞུང་བཀྲ་ཤིས་རྗེ་གཞུང་ལགས་ཅིག་གསུང་རོགས་བྱེད། ཁྱེད་ཀྱི་བསམ་ཚུལ་འདི་དང་པོ་ཅིག་སླེབས་ཡོང་དུས་ཨ་ནི་ཁོ་རང་ཚོ་ཚང་མ་ལ་དེ་ཕར་ཚུར་ཨ་ནི་ཅིག་བཤད་ཡོང་དུས་ཁོ་རང་ཚོ་གི་འདི་ལ་ཅིག་ལམ་སང་ཁས་ལེན་བྱས་པ་འདྲ་པོ་དང་དེ་འདྲ་ཡོང་གི་འདུག་གས། ཡང་ཅིག་དྲི་བ་མང་པོ་འདྲ་པོ་ཅིག་བསྐུལ། ད་ཅིག་ག་རེ་ཡིན་ནའི་ཅིག་ཅ་དངོས་ཅ་ལག་འདྲ་པོ་མ་སོང་ན་ཅིག་རྩོམ་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ཐོག་ལ་ཁག་པོ་འདྲ་པོ་ཅིག་བྱུང་སོང་ཡས། ཐོག་མར་ཁྱེད་རང་གི་འདི་གླེང་ཡོང་སྐབས་སུ་idea དེ་ཡོང་བྱས་ཨ་ནི་implement བྱེད་ཡ་ལ་དཀའ་ལས་ག་རེ་ཆགས་སོང་། Idea ནི་implement བྱས་དཀའ་ལས་ཁག་ཤོས་དེ་ད་ང་ཚོ་future plans ཡོད་ར། ཨ་ནི་future བསམ་བློ་མ་བཏང་དེ་རིང་ག་རེ་བྱས་མེད་སང་ཉིན་ག་རེ་བྱས་མེད་baby steps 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 བྱས་ནས་ཡོད། འོན་ཀྱང་ནི་ཨ་ནི་ག་ལེ་ག་ལེ་འགྲོ་ནས་ལུག་ལས་ཀ་དེ་ཚོ་ཞུ་གུ་སྐྱེལ་ཡ་དེ་ཚོ་ ཡུལ་བསམ་བློ་ཕོ་ཀས་བྱེད། ཨ་ནི་ང་ཚོ་གི་ཨའི་ཌི་ཡ་མང་པོ་ད་ཡོད་ར། ད་ཨའི་ཌི་ཡ་མང་པོ་ཡོད་ནི་ད་བྱེད་ཡ་དེ་ཚོ་ད་ལས་ཀ་བྱེད་ཡ་དེ་ཚོ་ད་ང་ཚོ་གང་ཚ་སྐད་ཆ་བཤད་ཡ་དེ་ཚོ་ད་ཉི་མ་རྟག་པར་བྱེད་ཡ་དེ་ཧོན་དེ་རེད། ལགས་སོ། ཨ་ནི་དེ་ཁྱེད་རྣམ་པ་ཚོ་ལ་སློབ་སྟོན་པ་དེ་འདྲ་ཡོད་རེད་པས། ག་རེ་བྱེད་མ་བྱེད་ཐག་གཅོད་ག་རེ་བྱེད་མ་བྱེད་ཚང་མ་ཁྱེད་རྣམ་པ་ཞིག་རང་གནང་གི་ཡོད་རེད་པས། ཡང་ཁྱེད་རྣམ་པ་ཚོ་ལ་སློབ་སྟོན་པ་དེ་འདྲ་ཡོད། ཨེཌ་ཝའི་ཛར་དེ་ང་ཚོ་མང་ཆེ་ནི་ང་ཚོ་པཱ་ལགས་དང་ཨ་མ་ལགས་ར། ནི་ང་ཚོ་གི་ཨར་ཊི་ཀལ་འདྲ་བྲིས་ན་ཨ་ནི་གལ་སྲིད་བོད་པའི་ཚིག་དང་ཨ་ནི་བོད་པའི་ཌའི་ལེག་ཨ་ནི་ཀོ་ཊེ་ཤན་འདྲ་ཏག་ཏག་འདུག་ཨ་ནི་སྐད་ཆ་དྲིས། ཨ་ནི་མང་ཆེ་ནི་ང་ཚོ་པཱ་ལགས་དང་ཨ་མ་ལགས་ཨེཌ་ཝའི་ཛར། ལགས་སོ། ཚེ་སྒྲུབ་ལགས། ད་གཙོ་བོ་ཅིག་བསྡུས་བསྡུས་ཀྱི་ཐོག་ནས་ཁྱེད་རང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་འདུག་ཡོད་རེད། ད་ལི་གསར་འཕྲིན་བོད་ཇ་གི་གསར་འཕྲིན་དེ་གི། བོད་ཇ་རང་ང་ཚོ་ད་འཆར་གཞི་མང་པོ་ཡོད་རེད། ད་ཡང་བོད་ཇ་རང་གི་དང་པོ་དམིགས་ཡུལ་དེ་ང་ཚོ་ཅིག་བོད་པའི་གཞོན་སྐྱེས་དེ་ཚོ་ཅིག་བོད་པ་ཡིན་པ་ཅིག་ངོ་བོ་ལས་དོན་དག་དེ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ད་སྔོན་མ་ང་ལོ་ག་རེ་གཉིས་གསུམ་གོང་ལ་ས་ར་དབྱར་གྱི་ས་ར་གི་ས་མར་ཀེམ་ལ་ཕྱིན་དུས་ང་ཚོ་ག་རེ་ལུང་པ་ག་བ་ས་ནས་གཞོན་སྐྱེས་འདི་མང་པོ་འཛོམས་ནས་ང་ཚོ་སློབ་ཕྲུག་30། ཨ་ནི་ཉི་མ་གཅིག་ང་ཚོ་ག་རེ་བོད་པ་ལ་ག་རེ་རེད་གང་བགྲོ་གླེང་བྱེད་དུས་སྐབས་སུ་ཨ་ནི་རང་བཞིན་གྱིས་སོ་སོ་བོད་པ་ཡིན་པས་མེད་པས་དེ་དྲི་བ་སླེབས། ད་ང་རང་ཨ་20%གིས་ང་བོད་པ་མེད་གསུངས། ང་རང་འདི་གོ་དུས་སྐབས་སུ་ཅིག་ཧང་སངས་ཅིག་ཡ་མཚན་པོ་ཅིག་མཐོང་། དེ་གང་ཡིན་ད་ཡང་ཁོང་ཚོ་བོད་པ་མེད་ལབ་རྒྱུ་མཚན་དེ་བོད་པ་ཆགས་སྙིང་མ་ཐོས་ཆགས་སྙིང་མེད་པ་འདོད་པ་མ་རེད་འདུག་བོད་པ་ཆགས་ཡ་འདོད་པ་འདུག་ཁོང་ཚོ་སེམས་ནང་ཅིག་ད་བོད་པའི་གནས་ཚུལ་ཧ་མ་གོ། ཨ་ནི་བོད་པའི་རིག་གཞུང་སྐོར་ལ་དང་ནང་ཆོས་སྐོར་ལ་ཧ་མ་གོ། ཨ་ནི་ཁོང་ཚོ་བོད་པ་ཡིན་ལབ་ཅིག་ངོ་ཚ་གི་ཡོད་ས་ར། ཨ་ནི་མི་ཁ་ཤས་སློབ་ཕྲུག་ཁ་ཤས་ནི་མིག་ནས་མིག་ཆུ་ཐོན་གྱི་འདུག་བོད་པའི་ཆགས་འདོད་འདུག་ཡང་སྐད་ཡིག་ཡག་པོ་མ་ཤེས་ནས་ཅིག་བོད་པ་གི་གནས་ཚུལ་དེ་ཚོ་ཧ་གོ་ཡ་ཁག་པོ་འདུག་དེ་འདྲ་གསུང་གི་འདུག་ཨ་ནི་ང་ལམ་སང་བཀྲ་ཤིས་ཀྱིས་ག་རེ་དེ་འདྲ་བོད་པའི་གཞོན་སྐྱེས་དོན་དག་ཚགས་པར་ཅིག་བཟོ་ཡ་འཆར་གཞི་ཡོད་ལབ་དུས་ང་ལམ་སང་འདི་སྒྲུང་འདི་དྲན། ལགས་སོ་ལགས་སོ། ད་ལྟ་འདི་ཡོན་ཏན་ལགས། ཨ་ནི་ཁྱེད་རྣམ་པ་རེ་རེ་གི་སྐར་མ་རེ་རེའི་ནང་ལོགས་ལ་ཨ་ནི་མཐའ་མ་མཇུག་སྡོམ་ཅིག་གནང་རོགས་ཞེས་ཞུ་གི་ཡིན། ཡོན་ཏན་ལགས། ཨ་ནི་ད་ལྟ་འདི་ཁྱེད་ཀྱིས་བོད་དོན་ཐོག་ལ་ཕྱག་ལས་གནང་པ་འདྲ་པོ་ཅིག་དེ་འདྲའི་གི་ཅིག་པྲོ་ཇེཀ་རང་ཅིག་ནང་ལོགས་མཉམ་ཞུགས་བྱས་པ་ད་ལི་དང་པོ་ཅིག་ཡིན་ན། ཨ་ནི་དེ་གི་ཐོག་ནས་ཁྱེད་ཀྱི་ཅིག་ཕན་ཐོགས་གཙོ་བོ་འདྲ་པོ་ཅིག་ག་རེ་ཡོང་གི་རེད་དགོངས་ཀྱི་འདུག་ཕན་ཐོགས་ལབ་ན། ཕན་ཐོགས་ཆེ་ཤོས་དེ་ལབ་ན་ང་ད་ལྟ་ངའི་མི་ཚེ་ནང་ལ་བོད་པ་སྤྱི་ཚོགས་ཡོང་པོ་ཡང་བསྐྱར་ཀོ་ནེཀ་འདྲ་བོ་བྱས་དང་ཕན་གྲོགས་འདྲ་བོ་བྱས། སེམས་ནང་ལ་དངོས་གནས་ཕན་གྲོགས་འདྲ་བོ་བྱེད་ཀྱི་འདུག because I think that ང་ཨ་རི་ནང་སྐྱེས་པ་ཡིན་ན་ང་བོད་སྐད་དང་བོད་ཡིག་ཡག་ཤོས་མེད་ན་ང་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཉི་མ་རེ་བཞིན་ང་སྦྱང་ཡ་འདྲ་བོ་དང་སྤྱི་ཚོགས་ནང་ལ་རོགས་པ་བྱེད་ཡ་འདྲ་བོ་འདི་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། So I think for ཨ་རི་བོད་པ་མང་ཆེ་དང་བོ་གཞོན་སྐྱེས་འདི་ཚོ་དེ་བོད་སྐད་དང་བོད་ཡིག་རྒྱག་ག་ཤེས་ཀྱི་མེད་ན་ཁོང་ཚོ་ཐབས་ཤེས་བྱས་ན་འདི་ཆེ་ཤོས་ང་བསམ་གྱི་འདུག And I think that and ཐབས་ཤེས་བོད་ཇ་ནིའུ་ཛི་ལེ་ཊར་འདྲ་བོ་དེ་ཚོ་འདྲ་བོ་བྱེད་ཡ་དང་ passionate initiatives འདྲ་བོ་ལབ་ན་འདི་དཔེ་ཕན་ཐོགས་བྱེད་འདུག་གས་བསམ་གྱི་འདུག་མི་རབས་གཞོན་པ་ལ། And especially for the Tibetan youth of today. ལགས་སོ། ད་ཅིག་གཞོན་སྐྱེས་མང་པོ་ཅིག་ལ་ཅིག་འབྲེལ་བ་གནང་ཐུབ་ཡ་བསྐྱར་གསོ་བྱེད་ཐུབ་ཡ་ཟམ་པ་དང་མཐུན་ཐུབ་ཡ་གི་དེ་འདྲའི་ཅིག་འདུག་བསྟན་འཛིན་ཚེ་རིང་ལགས། ཁྱེད་ཚོ་འདི་ཡང་ཅིག་ཚོགས་པ་འདྲ་པོ་དེ་འདྲ་གས་མ་རེད་བ། ཡ་གཙོ་བོ་ཅིག་གསར་འགྱུར་གི་གསར་འཕྲིན་དེ་འདྲ་ཅིག་སྟོན་ཡ་ཅིག་མ་གཏོགས་ཚོགས་པ་གི་ངོ་བོ་སོ་ནས་ལབ་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། ད་ལྟ་ཆ་ནས་པེ་ཅིན་ད་ལྟ་ཆ་ནས་ང་ཚོ་གི་ཚོགས་པ་ལ་རེད་དམིགས་བསལ་གྱི་སྐད་ཡོད་འདྲ་གི་བྱེད་ཀྱི་མེད། ཡིན་ནའི་བོད་ཇ་གི་ད་ལྟ་ང་ཚོ་ཊིམ་འདི་ནང་ལོགས་ལ་མི་མང་ཅིག་ཡར་བླུག་ཡ་དང་མི་དམིགས་བསལ་གྱི་བོད་པ་བུ་མོ་དང་དེ་ཚོ་ཡར་བླུག་ཡ་བྱས། ཨ་འདི་བྱས་ནས་ད་མ་འོངས་པ་གལ་སྲིད་ང་ཚོ་མ་འོངས་པ་ཅིག་བྱས་ན་བོད་པ་གི་ཚོགས་པ་འདྲ་ཆགས་ཡ་མ་ཚད་ད་ལྟ་ང་ཚོའི་ཚོགས་པ་ལ་ནི་དམིགས་བསལ་གྱི་ནི་སེམས་ནས་ད་ལྟ་གས་བསམ་གྱི་མེད། ལགས་སོ། ད་ལྟ་ང་ཚོ་ད་གཞོན་སྐྱེས་བཞི་ལྔ་གི་ནི་ད་སོ་སོ་དུས་ཚོད་སྟོང་པ་བཏང་བྱས་ནི་ཨ་འདི་འདྲ་བྱས་འདུག་བསམ་བཏང་འདུག་ལགས་སོ། ཨ་ནི་ད་ལྟ་འདི་བཀྲ་ཤིས་ལགས། འདི་ཅིག་གསུང་རོགས་བྱེད། ཁྱེད་རྣམ་པ་ཚོ་གི་ད་ལྟ་ཅིག་དཔལ་འབྱོར་གྱི་ཐོག་ལ་ཡང་དེ་ཉིན་མོ་ལ་རྒྱབ་སྐྱོར་བྱེད་ནི་བྱུང་སོང་། ཨ་ནི་ད་ལྟ་ཅིག་མ་འདང་ས་ཆགས་ནི་ཧ་ལམ་མེད་པ་འདྲ་པོ་ཅིག་རེད་བ་ལ། ཅིག་པོ་རོབ་ལེམ་ཡོད་པ་འདྲ་པོ་ཅིག་མ་རེད་བ། ཁྱོད་རང་ཚོ་ག་རེ་ཡིན་ནའི་བྱེད་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་ར། ཅིག་མཐུན་རྐྱེན་དང་གང་ཅིའི་ཐད་ནས་འཛོམས་བསྡད་ཡོད་རེད་བ་ལ། ཁྱོད་རང་ཚོ་ཕྱག་ལས་ག་རེ་བྱས་ན། ཧོ། མང་ཆེ་ནི་ད་ང་ཚོ་ཨི་མེལ་ར་ཨ་ནི་སོཕ་ཝེར་དེ་ཚོ་ད་དངུལ་དེ་ཚོ་ཏིས་གོང་ཆུང་ང་ད་ཧོན་ཆེ་ནི་ཕ་སི་ལི་ཊི་ད་དེ་ཚོ་གང་ཚ་ ཨ་tools དང་facility དང་ཨ་ནི་དེ་ཚོ་ང་ཚོ་ད་ཚ་ཚ་རེད། ཨ་ནི་མང་ཆེ་ནི་ད་ང་ཚོ་གི་མི་ལ་སྟོན་ཡ་དང་མི་ལ་support རྒྱབ་སྐྱོར་བྱེད་ཡ་དང་དེ་ཚོ་ལ་ཤུགས་ཡོད་བྱུང་རེད། འོ་འདི་རེད། ལགས་སོ། ཨ་ནི་ཚེ་སྒྲོན་སྐར་མ་གཅིག་ནང་ལོགས་ལ་གསུང་རོགས་བྱེད། ད་དུང་ཅིག་འཛམ་བུ་གླིང་ག་ས་ག་ནས་ཨ་ནི་བོད་རིགས་གཞོན་སྐྱེས་དེ་ཚོ་གི་ཁྱེད་རྣམ་པ་ཚོ་ག་རེ་གནང་གི་ཡོད་མེད་འདི་ལ་མཉམ་ཞུགས་དང་ཨ་ནི་ཁྱེད་རྣམ་པ་ཚོ་གསར་འཕྲིན་འདི་ཀློག་འདོད་ཡོད་པ་ན་ཁོ་རང་ཚོ་གི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། ཅིག་ངོ་སྤྲོད་ཅིག་གསུང་རོགས་བྱེད། ང་ཚོས་འདི་དང་མཉམ་དུ་ལ་པར་ཅིག་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ག་རེ་ག་རེ་བྱེད་དགོས་ཡོད་རེད། Subscription དང་འབྲེལ་བའི་ཐོག་ལ་འདི་ཅིག་གསུང་རོགས་བྱེད། ལགས་སོ། དང་པོ་མགྱོགས་པོ་དེ་ད་ལྟ་བཀྲ་ཤིས་རྒྱ་གཞུང་ལགས་ཀྱིས་གསུངས་པ་ཅིག་གང་ཅིག་སྣོན་པ་ཅིག་བཅུག་ཐུབ་ན། ད་ལྟ་ང་ཚོ་དཔལ་འབྱོར་སྒང་དངུལ་སྒང་དེ་གའི་དཀའ་ངལ་གང་ཡང་ཡོད་མ་རེད། འགྲོ་སོང་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོ་དུས་ཚོད་མང་པོ་བཏང་དུས་སྐབས་སུ་ད་ལྟ་བསྟན་འཛིན་ཚེ་རིང་གསུངས་པ་ནང་བཞིན་ང་ཚོ་མི་ག་ཚོད་གཞོན་སྐྱེས་ག་ཚོད་མང་ང་ཅིག་ང་ཚོའི་བོད་ཆས་team སྒང་ཡོད་ར། ཅིག་བཙུགས་ཡ་དང་སྣོན་པ་བླུག་ཡ་འདི་ག་ཚོད་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཕར་ལ་ད་ལྟ་གཟིགས་མཁན་དེ་ཚོ་ཅིག་ང་ཚོ་ལ་ཕྱག་རོགས་གནང་མཁན་ཚོའི་འདོད་པ་འདྲ་བོ་ཡོད་ན་ང་ཚོ་ལ་འབྲེལ་བ་བྱེད་རོགས་གནང་། ང་ཚོ་link ཅིག་ཡོད་རེད། Subscriber link ཅིག་ཡོད་རེད། ཨ་ནི་ང་ཚོ་གཟའ་ཟླ་བ་དང་པོ་དང་གཟའ་ཟླ་བ་གསུམ་པ་ཟླ་བ་གཅིག་ན་གཟའ་ཟླ་བ་བཞི་ཡོད་དུས་སྐབས་སུ་ཟླ་བ་དང་པོ་དེ་དང་ཟླ་བ་གསུམ་པ་དེ་ལ་རེས་གཟའ་ཟླ་བ་དང་པོ་གསུམ་པ་ལ་ང་ཚོ་འདི་བཏང་གི་རེད། རྗེས་ལ་མི་མང་བ་ཆགས་དུས་སྐབས་སུ་རོགས་པ་བྱེད་མཁན་མང་བ་ཡོད་དུས་སྐབས་སུ་ང་ཚོ་བདུན་ཕྲག་རེ་ལ་ཐེངས་གཅིག་གཅིག་བཏང་ཡ་གི་འདི་འདྲའི་དམིགས་ཡུལ་དང་འདོད་པ་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་དུས་ཚོད་རྐྱེན་པས་ཞུ་ས་འདི་ན་བཞག་གི་ཡིན། རྒྱལ་ས་མངའ་ཁུལ་གྱི་བོད་རིགས་གཞོན་སྐྱེས་ཁག་ཅིག་གིས་བོད་རྒྱ་ཞེས་པའི་གི་ད་གསར་འཕྲིན་འདི་འདྲ་ཅིག་དབུ་འབྱེད་གནང་བ་དེ་དང་འབྲེལ་སྐོར་ལ་གླེང་མོལ་བྱས་པ་ཡིན། དེ་རིང་ང་ཚོའི་ལས་རིམ་ནང་ལོགས་ལ་བཀྲ་ཤིས་རྒྱལ་གཞུང་ལགས་དང་བསྟན་འཛིན་ཚེ་སྒྲོན་ལགས། བསྟན་འཛིན་ཡོན་ཏན་ལགས། བསྟན་འཛིན་ཚེ་རིང་ལགས། ཁྱེད་རྣམ་པ་བཞི་ང་ཚོའི་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།